སྐུ་ཞབས་ཇེ་མི་ལའེ་ནི་ཧོང་ཀོང་གི་སྤྱི་ཚོགས་མཐོ་དམན་ཡོངས་ནས་ཤེས་རྟོགས་དང་། དམངས་གཙོའི་མཚོན་རྟགས་ཀུ་ཤུ་ཚགས་པར་གྱི་བདག་པོ་སྙན་གྲགས་ཅན་ཞིག་ཡིན་ན་ཡང་། 2020ཐམ་པ་ལོ་རྒྱ་ནག་གཞུང་ནས་ཧོང་ཀོང་གི་ཐོག་ལ་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་ཟེར་བ་གསར་དུ་གཏན་འབེབས་བྱས་པའི་རྗེས་ལ། འབྱོར་ལྡན་པ་ཞིག་ནས་ནང་མིས་ཉེས་འཛུགས་འདྲ་མིན་བྱེད་ཡུལ་བཙོན་པ་ཞིག་ཏུ་གྱུར་ཡོད་པ་རེད། སྐུ་ཞབས་ཇེ་མི་ལའེ་གི་རྒྱལ་སྤྱིའི་ཁྲིམས་རྩོད་པའི་ཚོགས་ཆུང་གི་ཁྲིམས་རྩོད་པ་ཚོས་གང་མགྱོགས་སྤྱི་ཟླ་12པའི་ནང་དུ་སྐུ་ཞབས་ལའེ་ལ་ཕྱིའི་རྒྱལ་ཁབ་དང་ངན་པ་ལག་འབྲེལ་བྱས་པའི་ཉེས་འཛུགས་ཀྱི་འོག་ཏུ་ཁྲིམས་བཤེར་བྱེད་ཀྱི་ཡོད་པ་དེ་ནི། དེའི་གོང་གི་ཁྲིམས་བཤེར་ཁག་དང་འདྲ་བར། ནང་མིས་ཉེས་འཛུགས་འདྲ་མིན་བྱེད་རྒྱུའི་ཆེད་དུ་དམིགས་པ་ཞིག་རེད་ཅེས་གསུང་གི་ཡོད་པ་དང་། འགྲོ་བ་མིའི་ཐོབ་ཐང་ཐད་ཀྱི་ཁྲིམས་རྩོད་པ་ལྕམ་ཀེ་ལན་གྷ་ལ་གྷར་གྱིས། What happens is the གཞུང་འཛིན་མི་སྣ་ཚོས་ལོ་ཤས་ཀྱི་རིང་གསར་འགྱུར་འགྲེམས་སྤེལ་ལོག་པ་བཀག་འགོག་དང་འཇིགས་སྐུལ་དྲག་སྤྱོད་པ་ཁ་གཏད་ཀྱི་ཁྲིམས་ལུགས་ཁག་བེད་སྤྱད་དེ། གསར་འགོད་རང་དབང་སྲུང་སྐྱོབ་པ་ཚོ་ལ་དྲག་གནོན་བྱས་ཡོད་པ་དང་། དེང་སང་ཡང་ཁྲིམས་ལུགས་མི་འདྲ་བ་གཞན་མང་པོ་ཞིག་གི་ཐོག་ནས་དྲག་གནོན་བྱེད་ཀྱི་ཡོད་ཅེས་གསུང་གི་ཡོད་པ་དང་། ཡང་རྒྱ་ནག་གཞུང་ནས་ཧོང་ཀོང་གི་གསར་འགྱུར་འགྲེམས་སྤེལ་བར་དྲག་གནོན་བྱེད་ཀྱི་ཡོད་པ་དེ་ནི། དོན་དངོས་ཧོང་ཀོང་གི་དམངས་གཙོའི་ལམ་ལུགས་སྲུང་སྐྱོབ་པ་ཚོ་ལ་ཉེན་བརྡ་བཏང་བ་ཞིག་ཡིན་པ། ཧོང་ཀོང་གི་ཕྱིའི་གསར་འགོད་པའི་མཐུན་ཚོགས་ཀྱི་ཁེཊ་རིཆ་བྷརན་གྱིས། And so with these national རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་དེའི་འོག་ལ་སྐུ་ཞབས་ཇེ་མི་ལའེ་ལྟ་བུ་མཚན་སྙན་ཆེ་ལ་འབྱོར་ལྡན་པ་ཞིག་ལ་ཡང་ནག་ཉེས་འགེལ་ཐུབ་ཀྱི་ཡོད་པར་བརྟེན་ཏེ། དམངས་གཙོའི་དོན་གཉེར་བ་གཞན་ཚོ་ལ་སྡིགས་སྐུལ་བྱས་པ་ཞིག་ཡིན་ཞེས་གསུང་གི་ཡོད་པ་རེད། Wealthy as Jimmy Lai, it could happen to anybody. ཧོང་ཀོང་གི་གཞུང་འཛིན་པ་ཚོས་སྐུ་ཞབས་ལའེ་གི་དོན་རྐྱེན་གྱི་ཐད་ལ་གསར་འགོད་པའི་དྲི་བར་ཐད་ཀར་ལན་འདེབས་བྱེད་ཀྱི་མེད་ཀྱང་། ཧོང་ཀོང་གི་སྤྱི་ཁྱབ་ཇོན་ལི་གིས་ཀུ་ཤུ་ཚགས་པར་གྱི་གྱོད་གཞི་དེ་ནི་གསར་འགོད་རང་དབང་དང་འབྲེལ་བ་མེད་ཅེས་པའི་གཏམ་བཤད་སྤེལ་ཡོད་པ་རེད། ཡིན་ན་ཡང་། སྤྱི་ལོ་2020ཐམ་པ་ལོར་རྒྱ་ནག་གཞུང་ནས་ཧོང་ཀོང་གི་ཐོག་ལ་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་ཟེར་བ་གཏན་འབེབས་བྱས་པའི་རྗེས་ལ། གསར་འགོད་རང་དབང་གི་གནས་སྟངས་ནི་ལོ་རེར་ཇེ་ཞན་དུ་ཕྱིན་ཡོད་པ་དང་། ཀུ་ཤུ་ཚགས་པར་ནི་གཞུང་ནས་སྒོ་བརྒྱབ་ཏུ་བཅུག་པའི་གསར་ཁང་དང་པོ་དེ་ཡིན་པ་དང་། དེ་རྗེས་རང་དབང་ཅན་གྱི་གསར་ཁང་གཞན་གཉིས་ཙམ་ཞིག་སྒོ་བརྒྱབ་དགོས་བྱུང་ཡོད་པ་དང་། རང་དབང་ལ་དགའ་བའི་གསར་འགོད་པ་མང་དག་ཞིག་ལས་གནས་ནས་དགོངས་ཞུ་བྱེད་དགོས་བྱུང་ཡོད་པ་རེད། དེང་སྐབས་ཧོང་ཀོང་གི་ནང་ཕྱིའི་གསར་འགྱུར་ལས་ཁང་ཆེ་ཁག་མུ་མཐུད་དེ་གནས་ཡོད་པ་དང་། ཚགས་ཤོག་དང་གསར་འགྱུར་དུས་དེབ་སོགས་མུ་མཐུད་དེ་འགྲེམས་སྤེལ་བྱེད་ཀྱི་ཡོད་ན་ཡང་། དེ་ཚོ་ནི་ཕྱི་ཚུལ་ཙམ་ལས། གསར་འགོད་པ་ཚོར་སྔར་རྒྱུན་གྱི་རང་དབང་ཁག་མེད་པ་ཆགས་ཟིན་པའི་སྐོར་ལ། ཧོང་ཀོང་གི་ཕྱི་རྒྱལ་གསར་འགོད་པའི་མཐུན་ཚོགས་ཀྱི་སྐུ་ཞབས་རིག་བང་གིས་གསུངས་པ། Journalists have to figure out a new way of navigating what I call དེང་སྐབས་གསར་འགོད་པ་ཚོ་ལ་གསར་འགྱུར་བསྡུ་འགོད་བྱེད་པའི་སྐབས་སུ་ཁོར་ཡུག་མི་འདྲ་བ་ཞིག་ལ་གདོང་ལེན་བྱེད་དགོས་པ་དང་། གསར་འགྱུར་བསྡུ་འགོད་བྱེད་ཀྱི་ཡོད་ཀྱང་གཟབ་ནན་དགོས་པ་དང་། ལྷག་པར་དུ་ཕྱིའི་གསར་འགོད་པ་དང་འབྲེལ་བ་བྱེད་རྒྱུར་ཞེད་སྣང་དང་། གསར་འགོད་པ་ཚང་མར་ནམ་ཞིག་གཞུང་གི་ཁྲིམས་ལས་འགལ་འཛོལ་གྱི་ཉེས་པ་ཞིག་ཕོག་སྲིད་པ་ངེས་གཏན་མེད་པའི་ཞེད་སྣང་ཞིག་ཡོང་གི་ཡོད་ཅེས་གསུང་གི་ཡོད་པ་རེད། Vague red lines. ཧོང་ཀོང་གི་ཀུ་ཤུ་ཚགས་པར་གསར་འཛུགས་པ་སྐུ་ཞབས་ཇེ་མི་ལའེ་ལ་ཟླ་བ་རྗེས་མ་ཕྱི་ཕྱོགས་དང་ངན་པ་ལག་འབྲེལ་བྱས་པ་སོགས་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ལུགས་ལས་འགལ་འཛོལ་བྱས་པའི་ཉེས་འཛུགས་ཀྱི་ཐོག་ལ་ཁྲིམས་བཤེར་བྱེད་ཀྱི་ཡོད་པས། དགུང་ལོ་74ཡིན་པའི་སྐུ་ཞབས་ལའེ་ལ་ཚེ་བཙོན་གྱི་ཁྲིམས་ཆད་ཕོག་སྲིད་པ་ཁོང་གི་ཁྲིམས་རྩོད་པའི་ཚོགས་ཆུང་ནས་བློ་འཚབ་གནང་གི་ཡོད་པ་དང་། ཁྲིམས་རྩོད་པ་ལྕམ་གྷ་ལ་གྷར་གྱིས། He now faces the rest of his life behind སྐུ་ཞབས་ལའེ་ནི་གསར་འགོད་ལས་རིགས་ཀྱི་བདག་པོ་ཞིག་དང་། རང་དབང་གསར་འགྱུར་སྲུང་སྐྱོབ་ཀྱི་ཆེད་དུ་མདུན་དུ་ཐོན་ཏེ། རང་གི་ལས་འགན་བསྒྲུབས་པའི་རྐྱེན་གྱིས། ཚེ་མཇུག་དེ་བཙོན་ཁང་དུ་སྐྱེལ་དགོས་ཆགས་སྲིད་པ་ང་ཚོས་བློ་འཚབ་ཡོད་ཅེས་གསུང་གི་ཡོད་པ་རེད། ཧོང་ཀོང་ནང་གི་རྒྱ་ནག་གི་གཞུང་འཛིན་པ་ཚོས་ཀུ་ཤུ་ཚགས་པར་གྱི་སྦྱིན་བདག་ལའེ་ལ་ཚུལ་མིན་གྱི་ཁྲིམས་ཆད་བྱས་ཡོད་པ་དེ་ཚོ་ལ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་ནས་རྒྱ་ནག་གཞུང་ནས་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་ཟེར་བ་བེད་སྤྱད་དེ། ཧོང་ཀོང་གི་གཏམ་བརྗོད་རང་དབང་དང་གསར་འགོད་རང་དབང་ལ་དྲག་གནོན་བྱེད་ཡོད་ཅེས་སྐྱོན་བརྗོད་ཞུ་གི་ཡོད་པ་རེད།